འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་དང་། ཨ་ནི་ལྷག་པར་དུ་ས་གནས་ནིའུ་ཡོག་ནིའུ་ཇར་སི་གི་མངའ་ཁུལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ཚོའི་ངོས་ནས་མར་ཅིག་གི་གསལ་བསྒྲགས་ཞུ་ཡས་ཞུས་ན་རེད། ཨ་ནི་ཐག་གཅོད་ང་ཚོ་ཅིག་གི་གནས་ཚུལ་ཞིག་རྣམ་པ་ཚོ་སྙན་སེང་ཞུ་ཡས་འདི་ག་རེ་ཟེར་ན། ད་ཧ་ལམ་ལོ་ལྔ་ནང་ལོགས་ལ་ས་གནས་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་བུད་མེད་ཀྱི་དཀའ་ངལ་གྱི་ཐོག་ལ་ཅིག་ད་གནས་ཚུལ་རབ་དང་རིམ་པ་བྱུང་བ་རེད། གནས་ཚུལ་འདི་ནང་གང་ལ་འཚམ་རྙིང་པ་འདྲ་བོ་ཆགས་བསྡད་རེད། འདི་འདྲའི་ཅིག་ཐོག་ནས་ད་ང་ཚོ་འདི་རྒྱུན་ལས་ཅིག་ལས་འགན་ཅིག་འཁྱེར་བྱས་ཟླ་བ་ཧ་ལམ་དྲུག་ཙམ་འགྲོ་གི་ཡོད་རེད། འདི་ནས་ང་ཚོ་ཡིན་ན་འདི་གནས་ཚུལ་འདི་ཐོག་ལ་ཅིག་ག་རེ་ཟ། ལག་པ་འཆང་ཡ་དང་འདི་འདྲའི་རྩ་བ་ཉིད་ནས་འདོད་པ་མེད་པ་འདྲ་ཞིག་རེད། ད་ཡིན་པ་ན་ང་ཚོ་ས་གནས་ནང་ལོགས་ལ་ང་ཚོ་ལས་ཀ་བྱེད་བསྡད་ཡ་དང་། དེ་འདྲའི་གནས་ཚུལ་མང་པོ་ཞིག་ཕྱོགས་བསྡོམས་རྒྱག་དུས་དགོས་དུས་ང་ཚོ་གནས་ཚུལ་འདི་ཐོག་ལ་གང་ཅི་ཅིག་ག་རེ་ཟ། ཐག་གཅོད་འདྲ་བོ་ཞིག་མ་བྱེད་ཀ་མེད་འདྲ་བོ་ཞིག་འདུག་བྱུང་སོང་། འོ་དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་རྒྱུན་ལས་སྤྱི་ཟླ་བདུན་པའི་ཟླ་གཞུག་ལ་ང་ཚོ་རྩིས་ལེན་རེད། སྤྱི་ཟླ་བརྒྱད་པའི་ཟླ་ཤར་ལ་དབུས་ཀྱི་བུད་མེད་ལྷན་ཚོགས་ངོས་ནས་ང་ཚོ་ལ་ཕྱག་བྲིས་ཤིག་ཕེབས་རེད། ཕྱག་བྲིས་ཀྱི་ནང་དོན་ག་རེ་ཟེར་ན། ཨ་ནི་དབུས་ངོས་ནས་ཨ་ནི་ད་ལྟ་ས་གནས་ས་ཐོག་ལ་ཨེམ་ཆི་ཆོས་སྒྲོན་ལགས་གཙོས་པའི་གི་ཨ་ནི་བུད་མེད་དེ་ང་ཚོ་གི་ངོས་ལེན་བྱེད་ཀྱི་ཡོད། འདིའི་ཐོག་ལ་ཨ་ནི་ལ་དྭགས་ལ་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་13པའི་སྐབས་ལ་ཨ་ནི་ས་གནས་ཁག་28ཙམ་གྱི་སྤྱི་མོས་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་གང་ཅི་ནིའུ་ཡོག་ནིའུ་ཇར་སི་ས་གནས་ཀྱི་བུད་མེད་འདི་ཨ་ནི་ཨེམ་ཆི་ཆོས་སྒྲོན་ལགས་གཙོས་པའི་ཨ་ནི་འདིའི་རྒྱུན་ལས་ཚོ་ང་ཚོས་ངོས་འཛིན་ཞུ་དགོས་འདུག་ང་ཚོ་ལ་ཕྱག་བྲིས་འབྱོར་རེད། འདི་ཕྱག་བྲིས་འདི་འབྱོར་བའི་མཚམས་འདི་ནས་བཟུང་ནས་ད་ང་ཚོས་འདི་ལ་ལམ་སང་ཅིག་ང་ཚོ་གིས་ཅིག་ཡ་ལན་མ་ཕུལ་བའི་ཐོག་ནས་ང་ཚོ་ངོས་ནས་ད་ས་གནས་ས་ཐོག་གནས་སྟངས་དེ་ང་ཚོ་ཞིབ་འཇུག་བྱེད་དགོས་དུས་ང་ཚོ་འདི་དུས་ཚོད་ག་ལང་ཙམ་ལེན་པ་རེད། འདིའི་གང་ཟེར་ན་ད་བུད་མེད་ལྷན་ཚོགས་འདི་ས་གནས་རང་ལ་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ཡིན་པའི་ཆ་ནས་ས་གནས་ཨ་རིའི་གཞུང་གི་ཁྲིམས་ཀྱི་འགྲོ་སྟངས་ཚོ་ག་འདྲ་རེད། འདི་ཐོག་ལ་ང་ཚོ་གིས་ཅིག་ཏོག་ཙམ་ང་ཚོ་གིས་བ་ཅིག་དཔྱད་པ་འདྲ་བྱས་བྱས། འོ་དེ་འདྲ་ཅིག་མཚམས་བྱས་ཨ་ནི་གང་ཅི་ས་གནས་ས་ཐོག་ལ་ད་ལྟ་ཨེམ་ཆི་ཆོས་སྒྲོན་ལགས་ཀྱིས་འགན་འཁྱེར་བའི་བུད་མེད་ཚོགས་པའི་ངོས་ནས་ང་ཚོ་ལ་སྐབས་དང་དུས་ལ་ད་ཅིག་ཧ་ལམ་ཐེངས་མ་གསུམ་ཙམ་ང་ཚོ་ཞུ་གཏུག་བྱས་རེད། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་ངོས་ནས་ས་གནས་ས་ཐོག་གི་དེབ་སྐྱེལ་དང་འབྲེལ་བའི་ཐོག་ནས་ཨ་རིའི་གཞུང་གི་ཁྲིམས་ཀྱི་ཡིག་ཆ་ག་རེ་ཡོད་དེ་ཆ་ཚང་ཚོ་ང་ཚོ་ལ་ཡ་འདུག་ང་ཚོ་ལ་ཡ་ཕུལ་རེད། དེ་ནས་ད་ང་ཚོ་རྒྱུན་ལས་ངོས་ནས་འཛོམས་པའི་ཐོག་ནས་ག་རེ་ཟེར་ན། ད་ང་ཚོ་དེ་འདྲས་མ་རེད། ཕྱོགས་གཅིག་ང་ཚོ་བསམ་བཏང་ན་འགྲིག་གི་མ་རེད། ཕྱོགས་གཞན་པ་དེ་ལ་ང་ཚོ་གོ་སྐབས་སྤྲད་པ་ལ་ནི་ཨ་ནི་ང་ཚོ་གི་ད་ལྟ་ནོར་བུ་ལྷ་མོ་ལགས་གཙོས་པའི་ཨ་ནི་བུད་མེད་ཁོ་རང་ཚོ་ལ་ང་ཚོ་ངོས་ནས་ཨ་ནི་ང་ཚོ་ཁྱེད་རང་ཚོ་དབུས་དང་ཨ་ནི་ས་གནས་ཀྱི་ཨ་ནི་གང་ཅི་བུད་མེད་ཡིན་པའི་གི་ཁྱེད་རང་ཚོ་ཁྲིམས་དོན་ཡིག་ཆ་ཞིག་ན་རེད། ངོས་ལེན་ཡོད་པའི་ཡིག་ཆ་ག་རེ་ཡིན་ན་ང་ཚོ་ལ་ཡ་གནང་རོགས་བྱེད་ལབ་ནས་ང་ཚོ་ངོས་ནས་དུས་བཀག་ཅིག་ཕུལ་བའི་ཐོག་ནས་ང་ཚོ་ཕར་འབྲེལ་བ་ཞུས་རེད། ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་ཡིག་ཆ་ལ་ཡ་ཕུལ་ཡས་ལ་ཏོག་ཙམ་དུས་ཚོད་འགོར་ས་རེད། ཡིན་པ་ན་རྒྱུན་ལས་ཐེངས་མ་ཞིག་ཐུག་གི་ལབ་ནས་ཨ་ནི་ང་ཚོ་དེ་ད་ལྟ་ནོར་བུ་ལྷ་མོ་ལགས་གཙོས་པའི་ཨ་ནི་རྒྱུན་ལས་ལས་རོགས་ཚོ་ང་ཚོ་དེ་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་དུ་ཐུག་རེད། དེ་འདྲའི་ཞིག་ཐུག་པའི་མཚམས་དེ་ནས་ཨ་ནི་གང་ཅི་རྗེས་ལ་ཁོ་རང་ཚོ་ག་རེ་གསུང་གི་ཡོད་ཟེར་ན། དེའི་འཛོམས་པའི་སྐབས་ལ་ཨ་ནི་དབུས་ངོས་ནས་ཨ་ནི་ང་ཚོའི་ད་ལྟ་ཁོ་རང་ཚོ་ནོར་བུ་ལྷ་མོ་ལགས་ཁོ་རང་ཚོ་གི་རྒྱུན་ལས་ལས་རོགས་སྒྲོལ་དཀར་ལྷ་མོ་ལགས་ཡ་རྡ་རམ་ས་ལ་ངོ་བཅར་ཞུས་པའི་སྐབས་ལ་ཁོ་རང་ཚོ་ངོས་ནས་སྐབས་18པ་ཡ་བླང་ཡས་ཀྱི་འདུག་ང་ཚོས་རེ་འདུན་ཞུས་ཡས། ཨ་ནི་དབུས་ངོས་ནས་ཡག་པོ་འདུག་ཡག་པོ་འདུག་གསུང་གི་འདུག་འོ་དེ་འདྲའི་ཞིག་ཐོག་ནས་ཨ་ནི་ཁོ་རང་ཚོ་ང་ཚོ་ལ་འདི་ཕྱག་བྲིས་གནང་བ་ཞིག་ཡང་ཅིག་ཁྲིམས་དོན་ཡིག་ཆ་དེ་ནས་ང་ཚོ་གས་རྩིས་སྤྲོད་རྩིས་ལེན་བྱུང་ཡོད་མ་རེད། འོ་དེ་འདྲའི་ད་དེ་ལ་གཞི་བཞག་བྱས་ཨ་ནི་ང་ཚོ་ངོས་ནས་དབུས་ལ་ཡ་ཕྱག་བྲིས་ཤིག་ཕུལ་རེད། ཁ་སང་ཉེ་ཆར་ཨ་ནི་སྤྱིར་བཏང་ང་ཚོ་ངོས་ནས་འདས་པའི་ད་ཟླ་བ་ལྔ་དྲུག་ནང་ང་ཚོ་ས་གནས་ས་ཐོག་ལ་ང་རང་ཚོ་ངོས་ནས་ཐབས་ཤེས་གང་ཡོད་ཡོད་བྱས་ཡིན། ད་ཡིན་པ་ཡིན་ན་ཨ་ནི་ད་ལྟ་ནོར་བུ་ལྷ་མོ་ལགས་ཀྱི་ཨ་ནི་རྒྱུན་ལས་ལས་རོགས་སྒྲོལ་དཀར་ལྷ་མོ་ལགས་ཡ་རྡ་རམ་ས་ལ་བཅར་བའི་སྐབས་ལ་སྐབས་18པ་ཡ་རྒྱུན་ལས་འོས་འདེམས་བྱེད་ཡས་འདུག་དེ་འདྲས་ཡང་དབུས་ནས་དེ་འདྲའི་དགོངས་བཞེས་གནང་གི་འདུག་དེ་ལ་འདོད་པ་འདུག་གསུང་གི་འདུག་འདི་དངོས་གནས་ཚུལ་རེད་པས་ཟེར་ང་ཚོ་ཡ་ཕྱག་བྲིས་ཤིག་ཕུལ་ཡོད་རེད། འདིའི་ཕྱག་བྲིས་འདི་ལ་གཞི་བཞག་བྱས་ཨ་ནི་ཁ་སང་ད་ཉེ་ཆར་ང་ཚོ་སྤྱི་ཟླ་12ཀྱི་ཚེས་པ་ང་ཚོ་6ལ་ང་ཚོ་མར་ཕྱག་བྲིས་ཤིག་ཕུལ་རེད། ཕྱག་བྲིས་ནང་དུ་ག་རེ་འཁོད་རེད་ཟེར་ན། ཨ་ནི་དབུས་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཨ་ནི་དེ་སྔ་ངོས་ལེན་ཟིན་པ་དང་། ལྷག་པར་དུ་ལ་དྭགས་ཀྱི་ཨ་ནི་བུད་མེད་ལྷན་ཚོགས་སྐབས་13པའི་ཨ་ནི་ཚོགས་ཆེན་ལ་ཐག་ཆོད་པའི་སྤྱི་མོས་ཐག་གཅོད་བྱས་པའི་གི་ནང་དོན་རེད། ཨ་ནི་ས་གནས་ས་ཐོག་དེབ་སྐྱེལ་ཡོད་པའི་གི་གང་ཅི་ཁྲིམས་མཐུན་ཡིག་ཆ་ཡོད་པའི་བུད་མེད་ལྷན་ཚོགས་འདི་ཨེམ་ཆི་ཆོས་སྒྲོན་ལགས་འགན་འཁྱེར་བའི་གི་འགོ་ཁྲིད་པའི་གི་བུད་མེད་ལྷན་ཚོགས་རེད། དེ་འདྲའི་དུས་དེ་ལ་ཨ་ནི་གང་ཅི་ང་ཚོ་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ལ་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཚོགས་པ་སྤྱི་མཚུངས་ཀྱིས་དེ་འདྲ་ཞིག་དགོངས་བཞེས་གནང་རོགས་ཞེས་ང་ཚོ་ཕྱག་བྲིས་ཕུལ་རེད། བྱས་ཙང་དེ་འདྲ་ཡོད་དུས་ད་གོང་གི་དེ་ཚོ་ཚང་མ་བསྡོམས་བརྒྱབ་པའི་ཐོག་ནས་ད་ང་ཚོ་ཅིག་ང་རང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོགས་པ་ད་ཅིག་གལ་ཆེན་པོ་ཅིག་རེད། བུད་མེད་ཡིན་ན་ཚོགས་པ་གལ་ཆེན་པོ་ཞིག་རེད། ང་ཚོ་གང་ཅི་ལས་དོན་ཚོ་ཚགས་ཚུད་པོ་དང་ཡག་པོ་ཡོང་ཡ་ཅིག་ད་ང་ཚོ་ཐག་གཅོད་ཅིག་ལ་ང་ཚོ་ཕེབས་དགོས་དེ་གལ་ཆེན་པོ་རེད། དེ་འདྲ་ད་ང་ཚོ་ངོས་ནས་ཅིག་གི་འབྲེལ་བ་བཞག་ཡ་དེ་ ཨ་ནི་དེ་རིང་ནས་བཟུང་ནས་ང་ཚོ་གི་ད་འབྲེལ་བ་བཞག་ཡ་དེ་ཨ་ནི་ཨེན་ཇི་ཆོས་སྒྲོན་ལ་གཙོས་པའི་བུད་མེད་ཚོགས་པ་དེ་ཚོ་ལ་ང་ཚོ་ཕར་འབྲེལ་བ་བཞག་ཡ་ཡིན། འདི་ང་ཚོ་གི་རྒྱུན་ལས་སྤྱི་མོས་ཡོད་དོ་ཐག་གཅོད་ཟིན་པ་ཡིན། ད་འདིའི་ཐག་གཅོད་འདི་བརྒྱུད་རིམ་ཐོག་ནས་ཨ་ནི་ང་ཚོ་མ་འབོད་སྐུལ་འགྲོ་འདི་གཉིས་ཞུ་ཡས། འབོད་སྐུལ་དང་པོ་འདི་ཨ་ནི་ད་ཕྱིན་ཆད་ལ་ཨ་ནི་ཕ་གིའི་ཁྲིམས་ཀྱི་ཞུ་གཏུག་གི་གནས་ཚུལ་ཡོད་ན་བུད་མེད་གཉིས་བར་ལ་འདི་མར་ཕྱིར་འཐེན་བྱེད་རོགས་བྱེད་ཞུ་ཡས་དེ་དང་། གཉིས་པ་འདི་ཨ་ནི་གང་ཅི་ང་ཚོའི་ངོས་ནས་ད་བོད་སྤྱི་མཐུན་ཚོགས་པའི་ངོས་ནས་ཐག་གཅོད་ཡོད་པ་དེ་ལ་རྣམ་པ་ཚོའི་ངོས་ནས་བརྩི་བཀུར་དང་གུས་བརྩི་ཞུ་རོགས་བྱེད། ཨ་ནི་ཕྱོགས་གཉིས་ཆ་ལ་བུད་མེད་གཉིས་ཆ་ལ་ང་ཚོ་ཅིག་ཕན་ཚུན་ཅིག་ཡག་ཐག་ཆོད་ང་ཚོ་ངོ་ཤེས་པ་དེ་འདྲ་རེད། ཚང་མ་ངོས་ནས་ལྷག་བསམ་དང་འཇོན་ཐང་གང་ཅིའི་ཆ་ནས་ཡག་ཐག་ཆོད་རེད། དེ་འདྲའི་རྣམ་པ་ཚོའི་ངོས་ནས་ད་ང་ཚོའི་གི་ཐག་གཅོད་ཡོད་པ་དེ་རྣམ་པ་ཚོ་བརྩི་བཀུར་ཡོད་པའི་ཐོག་ནས་བུད་མེད་གཅིག་ལ་རྡོག་སྒྲིལ་བའི་ཐོག་ནས་རྣམ་པ་ཚང་མའི་ངོས་ནས་འདི་ཐོག་ལ་དགོངས་བཞེས་གནང་རོགས་ཅེས་ཞུས་ན། རྣམ་པ་ཚོ་དེ་འདྲའི་ཞིག་གནང་བ་ཡིན་ན་ང་ཚོའི་ངོས་ནས་མི་མང་མདུན་ལ་ང་ཚོ་ཆེ་མཐོང་གུས་བརྩི་ག་རེ་ཞུ་དགོས་ན་ང་ཚོ་ངོས་ནས་ཞུ་གི་ཡིན་ཟེར་དེ་གཅིག་ཞུ་ཡས་དང་། ད་འདི་ལས་འཕྲོས་བྱས་ཡང་འདི་མ་ཡིན་པའི་ཡང་ས་གནས་ནང་ལོགས་ལ་ཟང་ངེ་ཟིང་ངེ་དང་དེ་འདྲའི་གནས་ཚུལ་ང་ཚོའི་ཐག་གཅོད་དེ་ལ་འཕྲོས་པའི་ཐོག་ནས་ཟང་ངེ་ཟིང་ངེ་བྱུང་བ་ཡིན་ན་ང་ཚོ་གི་འདི་ཨ་རིའི་གཞུང་གི་ཁྲིམས་གཞི་བཟུང་གི་ང་ཚོ་ག་རེ་ལག་ལེན་བསྟར་དགོས་འདི་ང་ཚོ་གི་ལག་ལེན་བསྟར་གྱི་ཡིན། འོ་དེ་འདྲ་ཞིག་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཐག་གཅོད་ཟིན་པ་ཡིན། བྱས་ཙང་འདི་རྣམ་པ་ཚོ་དགོངས་པ་བཞག་རོགས་ཞེས་ཞུ། ཨ་ནི་ང་ཚོ་ངོས་ནས་ཞིབ་ཕྲ་ང་ཚོ་ཡིག་ཐོག་ཕབ་ཞུ་ཡ་འདི་ང་ཚོ་ང་རང་ཚོ་ངོས་ནས་ད་ཅིག་དབུས་བོད་ཀྱི་བུད་མེད་ལྷན་ཚོགས་ལ་ཡར་ཕུལ་ཡ་དང་། འདིར་འདྲ་བཤུས་ད་བུད་མེད་ས་གནས་ལ་བུད་མེད་གཉིས་ཡོད་པ་ལ་ཕར་ཁོང་སོ་སོ་ཕུལ་ཡ་དང་། ཨ་ནི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་སྐུ་ཚབ་དོན་གཅོད་ཡོད་རེད། ད་རུང་ཡར་ཕུལ་དགོས་ན་ང་ཚོ་བཀའ་སྤྱི་གཉིས་ལ་འདུག་སེ་ཕུལ་ཡ་ཡིན། འོ་དེ་འདྲ་འདྲ་ཞུ་ཡ་ཡིན། ད་དེ་ནས་ངས་མགྱོགས་པོ་མགྱོགས་པོ་ང་ཚོ་ཐག་གཅོད་གང་ཡོད་པ་དེ་མར་རྣམ་པ་ཚོ་ལ་མར་ཅིག་ཀློག་བཞག་ན་བསམ་སོང་། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་འབྲེལ་བའི་རྙོག་དྲའི་སྐོར་ནིའུ་ཡོག་དང་ནིའུ་ཇེར་སི། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་སྤྱི་མོས་ཐག་གཅོད། ལམ་ཙམ་གོང་མ་བཞིན་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་འབྲེལ་བའི་རྙོག་དྲ་ཞིག་ལོ་ཤས་སྔོན་ནས་ལྷག་ཡོད་པ་མ་ཟད། ང་ཚོས་སྤྱི་མཐུན་ཚོགས་པའི་སྐབས་18པའི་ལས་འགན་བླངས་པའི་སྐབས་སུའང་རྙོག་དྲ་འདི་སེལ་མ་ཐུབ་པར་མུ་མཐུད་ནས་ལྷག་ཡོད། ཕྱི་ལོ་2022ཟླ་བ་7པའི་ཟླ་མཇུག་ལ་ང་ཚོས་སྐབས་18པའི་སྤྱི་མཐུན་ཚོགས་པའི་ལས་འགན་བླངས་རྗེས། ཕྱི་ལོ་2022ཟླ་བ་8པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ས་གནས་བུད་མེད་ལྷན་ཚོགས་སྐབས། ས་གནས་བུད་མེད་ལྷན་ཚོགས་28ཀྱི་མཚན་རྟགས་བཀོད་པའི་ཡིག་ཆ་སྤྱི་མཐུན་ཚོགས་པའི་ལས་ཁུངས་སུ་བསྐུར་བ་འབྲེལ། ཨེན་ཇི་ཆོས་སྒྲོན་ཚོགས་གཙོ་ཅན་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ལ་ངོས་ལེན་ཡོད་པའི་ཕྱག་བྲིས་འབྱོར། ཨེན་ཇི་ཆོས་སྒྲོན་ལགས་ཅན་ནས་ཀྱང་ང་ཚོར་སྔ་རྗེས་ཐེངས་ཁ་ཤས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐོར་ཞུས་པ་དང་། ཨ་རིའི་གཞུང་གི་ས་གནས་གྲོང་སྡེ་ལས་ཁུངས་སུ་ཁེ་མེད་ཚོགས་པའི་ངོ་བོར། Non-Profit Organization དེབ་སྐྱེལ་བྱས་པའི་ཁྲིམས་ཀྱི་ནུས་པ་ལྡན་པའི་འབྲེལ་ཡོད་ཡིག་ཆ་བཅས་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཁུངས་སུ་ཕུལ་འབྱོར་བྱུང་། ཕྱི་ལོ་2022ཟླ་བ་11ཚེས་11ཉིན་རྒྱུན་ལས་ཚང་འཛོམས་ཀྱིས་གནད་དོན་འདི་དང་འབྲེལ་བའི་སྐོར་ཕྱོགས་ཡོངས་ལ་བསམ་གཞིག་གོ་བསྡུར་གྱིས་སྤྱི་མོས་ཐག་གཅོད་བྱུང་བ་བཞིན། ང་ཚོས་ཕྱོགས་གཞན་ལ་དེ་ལ་ཡང་འབྲེལ་བ་ཞུས་ཏེ། ཁོང་རྣམ་པར་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བུད་མེད་ལྷན་ཚོགས་དང་འབྲེལ་བའི་སྐོར་དབུས་ས་གཉིས་ཀྱི་ཡིག་ཆ་དང་ཁྲིམས་ཀྱི་ནུས་པ་ལྡན་པའི་ཡིག་ཆ་ཇི་ཡོད་སྤྱི་མཐུན་ཚོགས་པའི་ལས་ཁུངས་སུ་ཕྱི་ལོ་2022ཟླ་བ་11ཚེས་22འགྱངས་མེད་ཡིག་ཐོག་ནས་ཕུལ་དགོས་པའི་བརྡ་ཡིག་ཕུལ་བར། སྤྱི་ཟླ་11ཚེས་17ཉིན་ཡིག་ལན་འབྱོར་བའི་ནང་། ད་ལྟའི་ཆར་ཡིག་ཆ་ལམ་སང་འབུལ་ཆོག་མེད་པ་དང་། སྔོན་ལ་སྤྱི་མཐུན་ཚོགས་པའི་རྒྱུན་ལས་མཉམ་ཐུག་འདོད་ཡོད་པའི་རེ་འདུན་བཏོན། རེ་སྐུལ་གནང་བ་ལྟར་སྤྱི་ཟླ་11ཚེས་22ཉིན་རྒྱུན་ལས་ཚོས་ཁོང་རྣམས་དང་ངོ་ཐུག་བྱས་ཤིང་། སྐབས་དེར་ཡང་དབུས་ས་གཉིས་ཀྱི་ཡིག་ཆ་དང་ཁྲིམས་ཀྱི་ནུས་པ་ལྡན་པའི་ཡིག་ཆ་སྟོན་རྒྱུ་མེད་པ་དང་། ངག་ཐོག་ནས་ཞུ་དོན། ཉེ་ཆར་ནོར་བུ་ལྷ་མོ་ལགས་ཅན་གྱི་ལས་རོགས་སྒྲོལ་དཀར་ལྷ་མོ་ལགས་རྒྱ་གར་རྡ་རམ་ས་ལར་བཅར་སྐབས། ཁོང་རྣམ་པས་སྐབས་18པའི་ས་གནས་བུད་མེད་ལྷན་ཚོགས་གསར་པ་འོས་བསྡུ་གནང་རོགས་ཞུས་པར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ནས་དེ་ཡག་པོ་འདུག་ཅེས་གསུངས་ལུགས་འགྲེལ་བརྗོད་བྱས། ཟླ་བ་12ཚེས་6ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ཡིག་ཚང་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ལ་འབྲེལ་བ་བྱས་ཏེ། ཟླ་བ་11ཚེས་22ཉིན་ཁོང་རྣམས་དང་སྤྱི་མཐུན་ཚོགས་པའི་རྒྱུན་ལས་ངོ་ཐུག་སྐབས། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་གསུང་ལུགས་སྐོར་བཀའ་འདྲི་ཞུས་པར། སྤྱི་ཟླ་12ཚེས་8ཉིན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ཡིག་ལན་འབྱོར་བའི་ནང་། དབུས་བུད་མེད་ལྷན་ཚོགས་ཀྱི་ངོས་ནས་ ས་གནས་དེར་ཡོད་པའི་བུད་མེད་ལྷན་ཚོགས་ནི་ས་གནས་སུ་ཁྲིམས་མཐུན་དེབ་སྐྱེལ་བྱས་ཡོད་པ་དང་དབུས་ཀྱི་ངོས་ལེན་ཟིན་པ། བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་སྤྱི་མོས་ཐག་གཅོད་བྱུང་བའི་ཨེན་ཇི་ཆོས་སྒྲོན་ལགས་ཀྱིས་ཚོགས་གཙོ་བྱས་པའི་བུད་མེད་ལྷན་ཚོགས་དེ་ཡིན། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བུད་མེད་ལྷན་ཚོགས་སྐབས་17་པར་ངོས་འཛིན་བྱེད་ཀྱི་ཡོད། ཅེས་འཁོད་འདུག་པ་བཅས། གོང་གི་རྒྱུ་མཚན་དང་བརྒྱུད་རིམ་དེ་དག་ལ་བརྟེན་ནས་དབུས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ངོས་ལེན་ཡོད་པ་དང་། ཁྲིམས་ཀྱི་ནུས་པ་ལྡན་པའི་ཡིག་ཆ་སྟོན་རྒྱུ་ཡོད་པ། ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ལ་ངོས་འཛིན་ཞུ་རྒྱུའི་ཐག་གཅོད་བྱས་ཅིང་། དེ་ནས་སྐབས་18་པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡོངས་ཀྱི་སྤྱི་མོས་ཐག་གཅོད་ཡིན། ཟུར་བརྗོད། ལྷ་རབ་བྱུང་ན་ཕན་ཚུན་དབར་ཁྲིམས་ལུགས་ལས་དོན་ཕྱི་འཐེན་ཡོང་བ་དང་། རྒྱུན་ལས་སྤྱི་མོས་ཀྱི་ཐག་གཅོད་ལ་བརྩི་བཀུར་ཡོང་བ་བཅས་ཕྱོགས་གཉིས་ཀར་འབོད་སྐུལ་དོ་ནན་ཞུ་རྒྱུ་ཡིན། གནད་དོན་འདི་དག་དང་འབྲེལ་བའི་ཐད་དོན་མེད་སྤྱི་ཚོགས་ནང་ཟང་ཟིང་བཟོ་ཐབས་ཀྱི་གནས་ཚུལ་བྱུང་ཚེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ས་གནས་ཡུལ་ཁྲིམས་ལྟར་ལག་བསྟར་ཞུ་རྒྱུ་ཡིན་པ་བཅས། སྐབས་18་པའི་ནིའུ་ཡོག་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་ཕྱི་ལོ་2022་ཟླ་བ་12་ཚེས་13་ལ། འོ་དེ་འདྲའི་འགྲོ་རྒྱུ་ཡིན། བྱས་ཙང་ད་ང་ཚོ་གི་ཐག་གཅོད་འདིའི་ཐོག་ལ་ཅིག་ཕྱོགས་ཕན་ཚུན་གཉིས་ནས་དགོངས་པ་བཞེས། བ་ཕིང་ཏེ་སུ་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ཅིག་ཕྱོགས་གཅིག་ཐོག་ལ་ཐག་གཅོད་བྱས་པ་དེ་ཞེ་པོ་ཅིག་དེ་འདྲའི་ཅིག་དགའ་སྤྲོའི་སྣང་བ་མེད་པ་དང་། ཡང་ཕྱོགས་གཞན་པ་དེ་ནས་ཞེ་པོ་ཅིག་བློ་ཕམ་མ་ཡིན་པ། ད་དོན་དག་རྡོག་རྡོག་འདི་ཨ་ནི་ཅིག་ནོར་བུ་ལྷ་མོ་ལགས་གཙོས་པའི་རྒྱུན་ལས་ལས་རོགས་ཐོག་མ་ངས་ལས་ཐུག་ཐུབ་པ་དེ་ངས་ཞུས་པ་ཡིན། ད་ཁྱེད་རང་ཚོའི་ངོས་ནས་དགོངས་པ་བཞེས་ནས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཅིག་འཆམ་མཐུན་གྱི་ཁྱེད་རང་ཚོ་ནུས་པ་བཏོན་པ་ཡིན་ན། ཧ་ལམ་ད་ཁྱེད་རང་ཚོ་མི་ཚེ་ནང་ལ་དེ་ལྷག་ཅིག་ཁྱེད་རང་ཚོ་ཞབས་ཕྱི་ཞུ་ཐུབ་མ་རེད་ངས་ཞུས་ཡིན། བྱས་ཙང་དེ་འདྲའི་འདི་ནོར་བུ་ལྷ་མོ་ལགས་གཙོས་པའི་རྒྱུན་ལས་རྣམ་པ་ཚོ་ངོས་ནས་འདི་དགོངས་བཞེས་གནང་རོགས་ཞེས་ཞུ་ཡས་དང་། ཨ་ནི་རྒྱུན་ལས་ཕར་ཕྱོགས་ངོས་ནས་ཨ་ཅིག་གོང་དུ་ཞུས་པ་ནང་བཞིན་ཁྲིམས་ཀྱི་གནས་ཚུལ་དེ་འདྲ་ཡིན་ན་གང་མགྱོགས་མགྱོགས་ཕྱིར་འཐེན་ཞུ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་ཡས་ཡིན། མཐའ་དོན་ད་ང་ཚོས་ཐག་གཅོད་གང་ཟིན་པ་འདི་རྣམ་པ་ཚང་མས་ཕྱོགས་གང་ཚོད་ནས་དགོངས་པ་བཞེས་པའི་ཐོག་ནས་ཅིག་སྤྱི་ཚོགས་བབ་བརླིང་བརྟན་གསུམ་ཁོ་རང་ཚོ་དགོངས་པ་བཞེས་པའི་ཐོག་ནས་ཚང་མས་དགོངས་བཞེས་གནང་རོགས་ཞེས་ཞུ་ཡས་དེ་ལག་གཉིས་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་ཅིག་འབོད་སྐུལ་རེ་ཞུ་ཡས་ཡིན། འདི་འདྲ་ཞིག་ཞུ་བའི་ཐོག་ནས་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་ཚོ་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་རེ་བ་དང་སྨོན་ལམ་ཞུ་ཡས་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན།